ད་དེ་རིང་ངས་འདི་རིན་པོ་ཆེ་གི་ད་དུས་ཚོད་རུ་ཏོག་ཙམ་ཅིག་ག་ཞུ་རེད། ད་ཞུས་བྱས་ནས་ཞུ་དགོས་ཡག་གནད་དོན་གཅིག་དེ་ག་རེ་ཡིན་ཟེར་ན། ཨ་ནི་ཉེ་ཆར་ཀུན་གཟིགས་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐུན་མོང་གི་གསལ་བསྒྲགས་ཟེར་ཡག་ཅིག་ཐུགས་སྤེལ་བ་ཡིན་པ་རེད། ད་དེ་ཡང་གཙོ་བོ་ང་རེད། ཨ་ནི་མཐའ་ཡས་རྡོ་རྗེ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་འདྲ་ཅིག་གསལ་བསྒྲགས་ཅིག་སྤེལ་བ་ཡིན་པ་རེད། དེ་གསལ་བསྒྲགས་དེ་རིན་པོ་ཆེ་གིས་ཏན་ཏན་གཟིགས་ཡོད་ཀྱི་རེད། ཨ་ནི་དེའི་ནང་དོན་དེ་ཚོ་ཡིན་ནའང་རིན་པོ་ཆེ་མཁྱེན་པའི་བདག་པོ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེ་བ་དེ་རིན་པོ་ཆེ་གིས་ག་ཞུ་རེད། མ་དགོངས་པ་དང་མ་མཁྱེན་པ་ཕལ་ཆེར་ཡོད་ཀྱི་རེད་བསམ་དྲན་གྱི་མི་འདུག་ད་ཡིན་ན་ཡང་ད་རིན་པོ་ཆེ་དེ་སྤྱིར་ནས་ད་ང་རང་ཚོ་ཀརྨ་ཀམ་ཚང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་ལྟ་ཞལ་བཞུགས་བསྡད་པའི་གི་ནང་ལོགས་ལ་ད་ཅིག་ང་རང་ཚོ་ཅིག་རྒྱལ་དབང་16་རང་བྱུང་རིག་པའི་རྡོ་རྗེ་གི་ཐུགས་ཀྱི་སྲས་ད་རིན་པོ་ཆེ་དང་དེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ད་མ་གཏོགས་བཞུགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཀརྨ་ཀམ་ཚང་གི་ད་བསྟན་པའི་སྲོག་ཤིང་ཟེར་ན་ཡང་འདྲ། ད་ཅིག་བསྟན་པའི་བདག་པོ་ཟེར་ན་ཡང་འདྲ། ད་ཁྱེད་རྣམ་པ་གཉིས་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་རྣམ་པ་གཉིས་ལ་ངས་ཀྱི་ཅིག་ད་ལྟ་ད་ཅིག་བསྟན་པ་དང་བསྟན་འགྲོའི་དོན་བྱེད་ཀྱི་ཡོད་མདོག་མདོག་བྱས་ཅིག་ད་དེ་འདྲ་གི་ཅིག་འཆར་གཞི་ཟེར་ན་འདྲ་འདུག་ལས་དོན་དེ་ཚོ་སྙན་སེང་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ང་རང་གི་དམིགས་ཡུལ་འམ་ང་རང་གི་ཅིག་བསམ་ཚུལ་ངོ་མ་ག་རེ་ཡིན་པ་དེ་རིན་པོ་ཆེ་ལ་ཅིག་སྙན་སེང་ཅིག་ཞུས་བཞག་ན་བསམ་དེ་དྲན་སོང་། ད་སྤྱིར་བཏང་གི་ད་ཞྭ་དམར་རིན་པོ་ཆེ་སྐུ་གོང་མ་དེ་ཚོ་ད་གལ་ཆེ་ཆུང་ག་འདྲ་ཡིན་པ་དང་། དེ་ནས་དེ་ཚོའི་གི་མཛད་པ་རྣམ་ཐར་ག་འདྲ་ཡིན་པ་དེ་རིན་པོ་ཆེ་ལ་ཞུ་མ་དགོས་པ་བྱས། རིན་པོ་ཆེ་མཁྱེན་མཁྱེན་པ་རེད། ད་དེ་ནས་ཞྭ་དམར་10་པ་ཆོས་གྲུབ་རྒྱ་མཚོ། ད་ཞྭ་དམར་10་པ་ཆོས་གྲུབ་རྒྱ་མཚོ་འདི་དེ་ནས་སྐབས་དེ་དུས་ཙང་ནས་ད་ཞྭ་དམར་9་པའི་ཡང་སྲིད་དེ་གཉིས་འདྲ་པོ་བྱུང་བྱས། གཅིག་སྡེ་པ་བཀྲ་ཤིས་རྩེ་པའི་ཞྭ་དམར། གཅིག་དེ་རྣམ་གླིང་ཞྭ་དམར་བྱས་བྱས་དུ་བྱུང་ཡིན་པ་རེད། དེ་ནས་སྡེ་པ་བཀྲ་ཤིས་རྩེ་པའི་ཞྭ་དམར་དེ་གཙོ་བོ་དེ་སི་ཏུ་པཎ་ཆེན་གྱིས་ད་ངོས་འཛིན་གནང་པ་ཟེར་ན་འདྲ་འདུག་རྒྱབ་སྐྱོར་གནང་པ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཕྱིས་སུ་དེ་ནི་ཞྭ་དམར་10་པར་ཆགས་བྱས་ནས་ཞྭ་དམར་10་པ་ཆོས་གྲུབ་རྒྱ་མཚོ་དེ་འདུག་སེ་ཞིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཞྭ་དམར་10་པ་ཆོས་གྲུབ་རྒྱ་མཚོ་དེ་དེ་ལ་ཨ་ནི་སི་ཏུ་པཎ་ཆེན་དེ་དཔེ་སྐུ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ངོས་འཛིན་གནང་། རྒྱབ་སྐྱོར་གནང་། ཁྲི་ལ་བཀོད། ད་གང་ལྟར་ཐོག་མཐའ་བར་གསུམ་དུ་ནི་སི་ཏུ་པཎ་ཆེན་གྱིས་དཔེ་མི་སྲིད་པའི་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་རིན་པོ་ཆེ་གི་དགོངས་དགོངས་པ་ཅིག་རེད། ད་ཡིན་ན་ཡང་ཅིག་བསྟན་འགྲོའི་བར་ཆད་ཀྱི་དབང་གིས་དེ་ནི་ཞྭ་དམར་10་པ་དེ་ད་རྙོག་དྲ་འདྲ་བོ་ཅིག་བྱུང་། ད་ཁོང་གིས་ཅིག་གོར་ཁའི་དམག་དེ་བོད་ལ་ཁྲིད་ཡོང་རེད་ཟེར་ཡ་ཅིག་རེད་ཡོང་། དེ་འདྲས་ཀྱི་དཔེ་རྙོག་དྲ་འདྲ་བོ་བྱུང་བྱས། ད་ང་རང་ཚོས་ཟེར་བ་ཡིན་ན་ནི་ཅིག་མ་ཉེས་ཁ་གཡོགས་རེད་ཟེར་ལབ་དགོས་ཡོད་རེད། ད་ཅིག་རྡོ་རིང་པཎྜི་ཏ་ལ་སོགས་པའི་གི་རྣམ་ཐར་སོགས་མར་བའི་དེ་ལོ་རྒྱུས་དེ་ཚོའི་ནང་ལ་བཤད་པ་ཡིན་ན་ནི་ཨ་ནི་ཞྭ་དམར་གྱིས་ངོ་མ་ཁྲིད་ཡོང་རེད་ལབ་དགོས་ཡོད་རེད། གང་ལྟར་ཡང་ཞྭ་དམར་10་པ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་ནི་རྒྱ་ནག་གོང་མ་ཆན་ལུང་གིས་བཀའ་ཕབ་ནས། དེ་ནས་ཞྭ་དམར་གྱི་ཡང་སྲིད་མུ་མཐུད་ངོས་འཛིན་ཞུ་མི་ཆོག་པ། ཁྲི་གསོལ་ཞུ་མི་ཆོག་པ། ད་དེ་འདྲ་ཅིག་བཀའ་ཕབ་པ་རེད། བཀའ་ཕབ་ཡོང་དུས་ཙང་ནས་ཨ་ནི་བཀའ་ཕབ་པ་ཙམ་དུ་མ་ཟད་པའི་ནི་ཞྭ་དམར་གྱི་གདན་ས་ཡངས་ཅན་དགོན་པ་ཡང་དགེ་ལུགས་ལ་བསྒྱུར་བྱས་ནས། ད་དེ་འདྲས་ཀྱི་ག་རེ་ཞུ་རེད། ཅིག་ཀརྨ་ཀམ་ཚང་ལ་ད་སྤྱིར་ནས་ཅིག་ཆོས་དབྱིངས་10་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ད་ཉམས་ཆག་ཆེན་པོ་བྱུང་། དེ་འདྲས་བྱས་པའི་སྒང་ད་ད་དུང་ཞྭ་དམར་10་པའི་སྐབས་ལ་ཡང་ཡང་བསྐྱར་དེ་ནི་ད་ཅིག་ག་རེ་ཞུ་རེད། ཀམ་ཚང་ལ་ཡང་བསྐྱར་ཅིག་ག་རེ་ཞུ་གནོན་ཤུགས་ལུས་པོ་ཆེན་པོ་ཅིག་འཕྲད། དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད་བསམ་དྲན་གྱི་འདུག་ ད་དེ་ནས་བཟུང་སྟེ་ད་ལོ་170་ལྷག་ཙམ་ཅིག་གི་རིང་ལ་ཡང་དེ་ནས་ཞྭ་དམར་གྱི་ཡང་སྲིད་ངོས་འཛིན་ཞུ་མ་ཆོག་པ། ཁྲི་གསོལ་ཞུ་མ་ཆོག་པ། གནས་སྟངས་འདྲ་པོ་དེ་རང་འཇགས་འདྲ་པོ་ཞིག་གནས་བསྡད་ཡོད་རེད། སྤྱིར་བཏང་ཞྭ་དམར་གྱི་ཡང་སྲིད་རེད་རེད་ཟེར་ཡ་འདྲ་པོ་དེ་འདྲའི་ཁ་ཤས་བྱུང་ཡོད་རེད། དེ་འདྲའི་བཤད་སྲོལ་འདྲ་པོ་འདུག་དེ་ཡིན་ན་ཡང་དེ་ཞྭ་དམར་གྱི་ཡང་སྲིད་རེད་ཟེར་ནས་ངོས་འཛིན་བྱེད་ཕོད་ཀྱི་མ་རེད་ལ། ངོས་འཛིན་གནང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཁྲི་གསོལ་ད་ཕར་ཟད་ཚུར་ཟད་རེད། དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་ལོ་171་རིང་ལ་ཡང་ཨ་ནི་ཞྭ་དམར་གྱི་ཡང་སྲིད་ཟེར་ཡ་ཅིག་ཕལ་ཆེར་མེད་བསྡད་མཁན་འདྲ་པོ་ཅིག་འདུག་ཆགས་ཡིན་པ་རེད། དེ་ནས་རྒྱལ་དབང་16་པ་རྒྱ་གར་ལ་ཡང་ཚུར་ཕེབས། ཕེབས་པའི་རྗེས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆོག་མཆན་རུ་ཞུས་བྱས་ཞུས་གནང་བྱས་ནས། ད་ཞྭ་དམར་གྱི་ཡང་སྲིད་དེ་སླར་ཡང་ངོས་འཛིན་ཞུ་ཆོག་པ་ཅིག་དེ་འདྲ་ཅིག་ཆོག་མཆན་ཞུས་གནང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་དེ་ལ་ཡང་དེ་ག་རེ་ཞུ་ར་ད་བྱས་ན་འགྲིག་གི་རེད་ཟེར་ཡག་གི་དེ་འདྲ་གི་བཀའ་བཟང་པོ་ཐོབ། དེ་འདྲ་བྱས་པ་དེ་ལ་བརྟེན་ནས་ཨ་ནི་རྒྱལ་དབང་16་པ་ཆེན་པོས་ཀྱིས་ད་ལོ་ངོ་170་ལྷག་ཙམ་ཞིག་གི་རིང་ལ་ཡང་ངོས་འཛིན་བྱེད་མ་ཐུབ་པ། ད་ཅིག་ཀརྨ་ཀམ་ཚང་གི་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་ཏོག་ཙམ་ཅིག་ཕམ་ཁ་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་ང་རང་ཚོ་ལ་ཅིག་མ་ཉེས་ཁ་གཡོག་འདྲ་པོ་ཅིག་ཕོག་བྱས་ནས། ད་ཞྭ་དམར་གྱི་ཡང་སྲིད་ངོས་འཛིན་བྱེད་མ་ཆོག་པ་དེ་སླར་གསོ་གནང་བ་རེད། དེ་སླར་གསོ་གནང་བ་དེ་ཏན་ཏན་གྱི་དགོས་པ་དང་དོན་ཁྱད་པར་ཅན་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན། ཞྭ་དམར་ཡང་སྲིད་ངོས་འཛིན་གནང་དང་སླར་གསོ་གནང་དེ། བསྟན་འགྲོའི་གི་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁ་ཤས་ངས་དེ་འདྲའི་གོ་མྱོང་ཡོད། ངས་ཆུང་ཆུང་སྐབས་ད་དེ་ལྟ་ཅིག་སྐུ་ཕྲེང་16་པ་ཁོང་རིགས་ལ་དེ་སྐུ་མཆེད་དེ་ཚོས་འདྲ་མི་འདྲ་ཞུས་དེ་རེད་ཟེར་རོ་དེ་འདྲའི་གོ་ཡ་ཡོད། ཡིན་ན་ཡང་ང་དེ་ལ་ཡིད་ཆེས་མེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་དབང་16་པ་དེ། དེ་ནས་ཅིག་ག་རེ་ཞུ་རེད། སྤྱིར་ནས་འདི་ག་རེ་ཞུ་རེད་ད། མཁས་གྲུབ་གཉིས་ལྡན་གྱི་བླ་མ་ཟེར་ན་འདྲ་འདུག་གང་ལྟར་དེ་འདྲ་ཅིག་གི་ད་བར་སངས་རྒྱས་དངོས་ལྟ་བུ་ཆགས་བསྡད་ཡོད་རེད། ལྷག་པར་དུ་དཔེར་ན་ཞྭ་དམར་ངོས་འཛིན་གནང་སོགས་རེད་པ། དེ་འདྲའི་གི་ད་གནས་ཚུལ་དེ་གནས་ཚུལ་ཆུང་ཆུང་མ་རེད། གནས་ཚུལ་ཆེན་པོ་རེད། ད་དེ་འདྲ་བའི་གནས་ཚུལ་ཆེན་པོ་དེ་འདྲ་ཅིག་ཡང་ནི། ག་རེ་ཞུ་རེད་ཅིག་དགོངས་པ་རྒྱ་ཆེན་པོ་བཞེས། དེ་ནས་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ནས་ཨ་ནི་ཐག་གཅོད་གནང་གི་རེད་མ་གཏོགས། ད་ག་མི་ཁ་ཤས་ཅིག་གིས་ཅིག་ཞུས་ནས་དེའི་ངོ་ལ་བལྟས་ནས་དེ་ནས་འདྲ་མི་འདྲ་གནང་གི་རེད་བསམ་བསམ་རོབ་ཅིག་ངས་དྲན་གྱི་མི་འདུག་གང་ལྟར་ཡང་ཨ་ནི་ཞྭ་དམར་གྱི་ཡང་སྲིད་སླར་ཡང་ངོས་འཛིན་གནང་རེད། གནང་ནས་ཨ་ནི་དེ་ཅིག་ཡག་པོ་ཅིག་ཡོང་ཡ་ཅིག་དང་། ཞྭ་དམར་གོང་མ་ཚོ་ནང་བཞིན་ཅིག་གི་མཛད་འཕྲིན་རྒྱས་པོ་ཅིག་ཡོང་ཡ་ཅིག་དེ་འདྲ་ཅིག་གི་ཐུགས་བཞེད་དང་རེ་བ་ཤུགས་ཆེན་པོ་ཅིག་བསྐྱོན་གནང་བ་རེད། ད་ཡིན་ན་ཡང་ད་བར་ལམ་ཅིག་ལ་ཡང་ང་རང་ཚོའི་བསྟན་འགྲོའི་བར་ཆད་ཟེར་ན་ཡང་འདྲ། ད་གང་ལྟར་ཡང་ཅིག་གདུལ་བྱའི་བསོད་ནམས་མེད་པ་ཟེར་ན་ཡང་འདྲ། ད་ག་རྒྱུ་མཚན་སྣ་ཚོགས་ཅིག་གི་ཐོག་ནས་ད་ཞྭ་དམར་རིན་པོ་ཆེ་དེ་དོན་ལ་ད་ག་ད་རྒྱལ་དབང་16་པའི་གི་ཐུགས་རེ་གནང་པ་ནང་བཞིན་ཅིག་བྱུང་ཡོད་རེད་པས་ཟེར་ན། ད་བྱུང་ཡོད་མ་རེད་ཟེར་བྱས་ཕལ་ཆེར་ལབ་ཐུབ་ཡག་འདྲ་པོ་ཅིག་རེད། ད་ཅིག་རྙོག་དྲ་ཅིག་གི་ནང་ལོགས་ལ་ཡང་ཚུད་བྱས་ད་དེ་འདྲ་བྱས་ཡོང་དུས་ཙང་ནས་ད་ག་རེ་ཞུ་ཅིག་དེ་དཀའ་ལས་ཁག་པོ་བྱུང་བ་རེད། ད་གང་ལྟར་ཡང་ད་དེ་ཚོའི་སྐོར་འདྲ་མི་འདྲ་མང་པོ་ཅིག་ཞུ་མི་དགོས་བྱས་ནས། ཨ་ནི་ད་གང་ལྟར་ཞྭ་དམར་རིན་པོ་ཆེ་ཁོ་རང་གློ་བུར་དུ་ད་ཅིག་དགོངས་པ་རྫོགས་དེ་འདྲ་བྱས་པ་རེད། ད་དངོས་གནས་བྱས་པ་ཡིན་ན་ཞྭ་དམར་རིན་པོ་ཆེ་གི་དགོངས་པ་མ་རྫོགས་གོང་ལ་ད་བཀའ་བརྒྱུད་ནང་ཁུལ་གྱི་ཅིག་རྙོག་དྲ་འདྲ་པོ་དེ་ཨ་ནི་ཅིག་ག་རེ་ཞུ་རེད། སེལ་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བྱུང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ང་ཞྭ་དམར་རིན་པོ་ཆེ་མཇལ་ཁ་ཞུས་པ་རེད། མཇལ་འཕྲད་ཞུས་པ་རེད། ད་མཇལ་འཕྲད་མ་ཞུས་གོང་ལ་དེ་ནས་རིན་པོ་ཆེ་མཁྱེན་མཁྱེན་པ་རེད། ང་ཚོ་ལྡི་ལི་ལ་ཡ་ཕལ་ཆེར་རེ་ཌི་སན་ཧོ་ཊེལ་མ་རེད་པས། དེའི་ནང་ལོགས་ལ་ཡ་རིན་པོ་ཆེ་རེད། རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ལ་ཡ་ད་ངས་ཞྭ་དམར་ཅིག་ཐུག་གི་ཡིན་ཞེས་དེ་འདྲ་སྙན་སེང་ཞུས་པ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་སྙན་སེང་ཞུས་པ་ནང་བཞིན་ངས་ཅིག་ཐུག་མཇལ་འཕྲད་ཞུས་པ་རེད། མཇལ་འཕྲད་ཞུས་པ་རེད་དེ། མཇལ་འཕྲད་དམིགས་བསལ་གྱི་ད་དོན་དག་གང་འགྲུབ་ཡོད་མ་རེད། གང་ལྟར་ཡང་དེའི་རྗེས་ལ་ཡང་ནི་ཞྭ་དམར་རིན་པོ་ཆེ་ཡང་རིང་པོར་མ་ཐོགས་པར་དགོངས་པ་རྫོགས་ཕྱིན་པ་རེད། ད་རིན་པོ་ཆེ་དགོངས་པ་རྫོགས་ཚར་དུས་ཙང་ད་ཁོ་རྙོག་དྲ་དེ་ སེལ་མ་ཐུབ་པ་ཡིན་ཙང་རྙོག་དྲ་དེ་མུ་མཐུད་ལྷག་བསྡད་ཡག་རུ་ཆགས་ཡོད་རེད་པ། ད་རྒྱ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རྒྱབ་ལ་ཡ་ད་གལ་སྲིད་ཀམ་ཚང་ནང་ཁུལ་རྙོག་དྲ་དེ་སེལ་དགོས་བསམ་པ་ཡིན་ན། ད་ཅིག་སྐད་ཆ་བཤད་ས་ཟེར་ན་འདྲ་འདུག་འབྲེལ་བ་བྱེད་ས་འདྲ་པོ་དེ་གཞན་དག་སུ་ཡོད་མ་རེད། ད་ད་ཡེ་རྡོ་རྗེ་ཁོང་ལ་ཡང་འབྲེལ་བ་མ་ཞུས་རང་ཞུས་ཟེར་མ་རེད་པས། ཅིག་འབྲེལ་བ་ད་ཕྱོགས་གཅིག་ནས་ཞེ་ས་མ་ཞུས་ན་མ་ཞུས་རང་ཞུས་རེད་བྱས། གང་ལྟར་དེ་འདྲ་ཅིག་གི་གནས་སྟངས་རེ་ཆགས་ཡོད་པ་ཡིན་དུས་ཙང་ནས་ཨ་ནི། ངའི་ངོས་ནས་ངས་ཡང་ད་ཅིག་བསམ་བློ་རྒྱ་ཆེན་པོ་ཟེར་ན་འདྲ་འདུག་བློས་གཏོང་ཆེན་པོ་རུ་བྱས་པའི་སྐད་ཆ་བྱས་བྱས་ནས་ཁོང་ལ་ཡང་མཇལ་འཕྲད་ད་ལྟ་བར་དུ་ད་མཇལ་འཕྲད་ཐེངས་གསུམ་ཙམ་ཅིག་བྱུང་ཡོད་རེད། ད་རེས་ཉེ་ཆར་ཨ་ནི་སིང་ག་པོར་ལ་ཡང་མཇལ་འཕྲད་ཞུས་པ་ཡིན། མཇལ་འཕྲད་ཞུས་བྱས་ནས་ཨ་ནི་ངས་ཀྱི་བསམ་འཆར་ཕུལ་ནས་ད་ག་རེ་ཞུ་བ་ངོ་མ་ནས་བསམ་འཆར་མང་པོ་ཞིག་ཕུལ་བ་རེད། ད་གང་ལྟར་ཞྭ་དམར་རིན་པོ་ཆེའི་ཡང་སྲིད་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ད་དེ་རྩོད་པ་མེད་པ། ད་དེ་འཁྲུལ་པ་མེད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེ་རྩོད་པ་ཅན་ཅིག་ཆགས་སོང་ན་ནི་ང་ཚོ་བཀའ་བརྒྱུད་པའི་རྩོད་པ་དེ་མུ་མཐུད་ནས་པའི་མི་རབས་རྗེས་མ་དེ་ཚོ་ལ་ལྷག་འགྲོ་ཡ་ཅིག་འདི་ཆགས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་གི་ད་རེས་ཀྱི་རྩོད་པ་འདི་མི་རབས་འདི་ལ་ཡ་བའི་མཇུག་འགྲིལ་ཐུབ་པ་ཅིག་དགོས་འདུག་མ་གཏོགས་པའི་གི་མི་རབས་རྗེས་མ་དེ་ཚོ་ལ་མུ་མཐུད་ནས་དཀའ་ངལ་བཟོས། ད་དེ་ཚོ་ལ་མུ་མཐུད་ནས་པའི་རྩོད་པ་དེ་མུ་མཐུད་ནས་ག་རེ་ཞུ་ད་མི་རབས་རྗེས་མ་དེ་ཚོ་ལ་ཡ་བའི་ག་རེ་ཞུ་རེད། མུ་མཐུད་ནས་འགྲོ་ཡ་བྱས་པ་ཡིན་ན་དཔེ་མི་སྲིད་པའི་ད་ཞབས་འདྲེན་ཆེན་པོ་ཞུ་ས་རེད། དེ་ནས་ཡིན་དུས་ཙང་ནས་ང་ཚོ་ངེས་པར་དུ་ད་རྩོད་པ་མེད་པ་ཞིག་བཟོ་དགོས་འདུག་དེ་ནས་ཡིན་དུས་ཙང་ནས་ཞྭ་དམར་རིན་པོ་ཆེའི་ཡང་སྲིད་དེ་འཁྲུལ་པ་མེད་པ་ཅིག་དང་རྩོད་པ་མེད་པ་ཅིག་ངོས་འཛིན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཡོང་བར་བྱས་པ་ལ་ཨ་ནི་བས་ཁྱེད་གཅིག་པུའི་གི་ངོས་འཛིན་བྱས་པ་ཡིན་ན་ཡང་དེ་རྩོད་པ་ཅན་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད། ང་གཅིག་པུའི་ངོས་འཛིན་བྱས་པ་ཡིན་ན་ཡང་ཁྱེད་རྣམ་པ་ཚོའི་ཕྱོགས་གཏོགས་དེ་ཚོ་ཁས་ལེན་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ངས་རྣམ་པ་གཉིས་མཉམ་དུ་ངོས་འཛིན་བྱས་ནས་ད་རྩད་གཅོད་བྱས་ངོས་འཛིན་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་རྩོད་པ་ཉུང་བ་འདྲ་པོ་ཅིག་དང་། དེ་ནས་རྙོག་དྲ་ཉུང་བ་འདྲ་པོ་ཅིག་ཆགས་ས་རེད་དེ་འདྲ་ཞུས་ནས་ཨ་ནི་ཁོང་གིས་ད་ག་ནང་བཞིན་རེད་གསུངས་བྱས་ནས་ད་ཡི་གེ་དེ་འདུག་སེ་བྲིས་ཡིན་པ་རེད། ཡི་གེ་དེ་བྲིས་བྱས་ནས་ད་མ་འོངས་ད་ག་ད་འཛམ་བུ་གླིང་གི་ཐོག་ལ་ཁྱབ་བསྒྲགས་བྱས་བྱས་དུས་ཙང་ནས་ད་ཕན་ཚུན་གཉིས་ཀ་ལོ་གཅིག་གིས་གཅིག་ལ་ཡང་བསྟུན་དགོས་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ངས་ཀྱི་ཡིན་ནའང་ལམ་སང་ལམ་སང་ང་རང་གི་ག་རེ་དྲན་དྲན་བྱེད་ཡ་མེད་དེ་ངས་འདྲ་པོ་ཅིག་ཁོང་གི་ཕྱོགས་ནས་ཡིན་ནའང་ད་ཅིག་ག་རེ་གནང་གནང་འདྲ་པོ་ཅིག་མེད་པ་བྱས་བྱས་ཁོང་གིས་ཅིག་གནང་དགོས་ཡ་བྱུང་བ་ཡིན་ན་ཞྭ་དམར་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་དགོས་ན་དེ་ང་ལ་ཡང་ཅིག་བཀའ་མོལ་གནང་དགོས་ཡ་ཅིག་དང་། ངའི་ངོས་ནས་ཞྭ་དམར་ཡང་སྲིད་དང་འབྲེལ་བའི་ལས་ཀ་ཅིག་བྱེད་དགོས་ན་དེ་ཡང་ཁོང་ལ་ཡང་བཀའ་འདྲི་ཞུ་དགོས་ཡ་འདྲ་པོ་ཅིག་གང་ལྟར་ཕན་ཚུན་གཉིས་ཀ་བཀའ་མོལ་གནང་ཐག་གཅོད་མ་གནང་བ་ལ་ཡ་ཨ་ནི་རང་རང་སོ་སོའི་ངོས་ནས་ཨ་ནི་ཐག་གཅོད་གནང་ཐུབ་ཡ་མེད་པ་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་ཅིག་གི་གནས་སྟངས་འདྲ་པོ་ཅིག་ཆགས་ཡོད་རེད་བསམ་དྲན་གྱི་འདུག་ད་དེ་ཡང་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་མཐོང་ཟིན་པ་རེད། དེ་ཡང་ཕྱོགས་གཉིས་ཀ་ལ་ཁྱབ་བསྒྲགས་བཏང་ཅིག་འདུག་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐ་ན་ཡང་གང་ལྟར་ཕན་ཚུན་གཅིག་གིས་གཅིག་ལ་ཡང་བསྟུན་དགོས་ཡག་འདྲ་པོ་ཅིག་དེ་འདྲ་ཅིག་གིས་བསྟུན་མཁས་གནང་དགོས་ཡག་ཅིག་དེ་འདྲ་ཅིག་ཆགས་ཡོད་རེད་བསམ་དྲན་གྱི་འདུག་དེ་གནང་དགོས་ཡག་གི་རྒྱུ་མཚན་དེ་ཡང་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རེད། ཅིག་རང་སོ་སོའི་ངོས་ནས་སོ་སོ་ཁ་ཁ་སོ་སོ་ནས་ཅིག་བྱས་བཞག་པ་ཡིན་ན་དེ་རྩོད་པ་ཅན་འདྲ་པོ་ཅིག་དང་རྙོག་དྲ་ཅན་འདྲ་པོ་ཆགས་འགྲོ་གི་ཡོད་ཙང་མཉམ་དུ་བྱས་པ་ཡིན་ན་ཨ་ནི་རྩོད་པ་ཉུང་བ་རྙོག་དྲ་ཉུང་བ་འདྲ་པོ་ཆགས་འགྲོ་གི་ཡོད་པ་དེ་རེད། ད་ག་ནང་བཞིན་གྱི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་ཨ་ནི་ཞྭ་དམར་གྱི་ཡང་སྲིད་པའི་འཁྲུལ་པ་མེད་པ་ཅིག་དང་རྩོད་པ་མེད་པ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་པ་བྱུང་བ་ཡིན་ན་ཨ་ནི་མ་འོངས་པའི་གི་བཀའ་བརྒྱུད་ཀྱི་བསྟན་པ་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་དང་ཨ་ནི་ཅིག་རྙོག་དྲ་དེ་ཚོ་རང་བཞིན་ཞི་འགྲོ་ཡ་ཅིག་ཡོང་ས་རེད་ཟེར་བ་ཅིག་དེ་འདྲ་ཅིག་གི་དམིགས་ཡུལ་རུ་འདུག་གསུངས་པ་རེད། ཡིན་ན་ཡང་ད་ལྟ་ཞྭ་དམར་གྱི་ཡང་སྲིད་སུ་རེད་ཅེས་ངོས་འཛིན་ག་རེ་ཞུ་ད་རྩད་གཅོད་བྱུང་ཡོད་མ་རེད་ལ་ངོས་འཛིན་ཅིག་གས་ཞུ་ཐུབ་ཡོད་མ་རེད། ད་དེ་སྐོར་གོམ་པ་རེ་རེ་བཞིན་དུ་མར་སྤོ་ཡག་རུ་ཐུག་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེའི་སྐོར་དེ་རིན་པོ་ཆེ་ལ་སྙན་སེང་ཅིག་ཞུས་བཞག་ན་བསམ་དྲན་སོང་། གང་ཡིན་ཟེར་ན་ད་སྤྱིར་བཏང་རིན་པོ་ཆེ་ལ་ཅིག་ད་འདྲ་མི་འདྲ་ཞུ་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་འདྲ་ཞུ་མཁན་ཡོད་མིན་ལ་མ་ལྟོས་པ་ང་རང་གི་ད་བསམ་ཚུལ་ངོ་མ་ག་རེ་ཡིན་པ། དམིགས་ཡུལ་ངོ་མ་ག་རེ་ཡིན་པ་དེ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་ནས་རིན་པོ་ཆེ་ངེད་ཀྱི་བླ་མ་ཆགས་བསྡད་ཀྱི་ཡོད་རེད། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་བསྟན་པའི་སྲོག་ཤིང་ཆགས་བསྡད་ཀྱི་ཡོད་རེད། བསྟན་པའི་བདག་པོ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་བྱམས་མགོན་རིན་པོ་ཆེ་རེད། ད་ནང་བཞིན་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ལ་སྙན་སེང་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ། ནམ་རྒྱུན་ནས་དེ་འདྲ་དྲན་བསྡད་ཀྱི་ཡོད། དེ་རིང་འདི་དེ་རིན་པོ་ཆེ་རྣམ་པ་གཉིས་ལ་ཡང་སྙན་སེང་ཞུས། ད་སྤྱིར་བཏང་གི་དཀའ་ངལ་དེ་ཚོ་དང་རྙོག་དྲ་དེ་ཚོ་ལ་གདོང་ལེན་བྱ་ཡག་དེ་ངེད་ཀྱི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ཐད་ལ་ཡང་ཨ་ནི་རིན་པོ་ཆེ་རྣམ་པ་གཉིས་ལ་ཡང་འོ་བརྒྱལ་ཞུ་མ་དགོས་ན་བསམ་པ་འདྲ་པོ་ཅིག་དེ་འདྲ་ཞིག་དྲན་བསྡད་ཀྱི་ཡོད། ད་ཡིན་ན་ཡང་ཡང་ཅིག་ངས་ཕ་གིའི་ལས་ཀ་ཆེན་པོ་བྱེད་བསྡད་ཀྱི་ཡོད། ག་རེ་ཞུ་ར་ཅིག་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་ཟེར་བ་དེ་ཕན་གྱི་མི་འདུག་ང་རང་གི་དམིགས་ཡུལ་ག་རེ་ཡིན་པ། ང་རང་གི་བསམ་ཚུལ་ག་རེ་ཡིན་པ་དེ་རིན་པོ་ཆེ་རྣམ་པ་གཉིས་ལ་ཞུས། ཨ་ནི་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཀྱང་ཐུགས་སྨོན་སྐྱབས་འཇུག་གནང་དེ་འདྲ་བྱས་པ་ཡིན་ན། ཨ་ནི་ལས་དོན་དེ་ཡག་པོ་ཅིག་འགྲུབ་ཐུབ་ཡག་རེད་པ། དེ་འདྲ་ཅིག་གི་རེ་བ་ཅིག་ཡོང་ས་རེད་བསམ་བསམ་རེད་པ་ཞིག་དེ་འདྲ་ཞིག་འདུག་དེ་ནི་དེའི་ཞོར་ལ་རིན་པོ་ཆེ་ལ་ཞུ་ཡ་གཅིག་ལ་ག་རེ་རེད་ཟེར་ན། སྤྱིར་བཏང་གི་སྔོན་མ་ངའི་གོ་ཐོས་ཡིན། ད་གོ་ཐོས་ལ་དེ་ནི་རྒྱལ་དབང་16པའི་གི་དེ་ནི་ཞྭ་དམར་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་པའི་ཁ་ཐུག་ཏུ་བ་ལ་ཡ་ཨ་ནི་ད་ཅིག་ཡང་དཔའ་བོ་ཚང་སོ་མར་དཔའ་བོ་ཚང་གི་མི་འདྲ་བ་ཁ་ཤས། མི་རྒན་པ་ཁ་ཤས་དང་ཡང་སྡེ་དགེ་གི་མི་ཁ་ཤས་ཀྱི་ཅིག་ཏོག་ཙམ་ཅིག་བསམ་ཚུལ་དེ་ཅིག་མི་འདྲ་བ་དེ་འདྲ་བྱུང་པ་རེད་ཟེར་དེ་འདྲ་གོ་མྱོང་ཡོད། ག་རེ་ཟེར་ན་ད་ལོ་170ལྷག་ཙམ་གྱི་རིང་ལ་ཡ་ཞྭ་དམར་རིན་པོ་ཆེ་ཡང་སྲིད་ཟེར་ཡ་དེ་མེད་པ་ཆགས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ཀརྨ་པའི་གི་འོག་ལ་ཡ་དེ་ནི་སི་ཏུ་རིན་པོ་ཆེ་དེ་ད་གལ་ཆེ་ཤོས་ཅིག་བླ་མ་གལ་ཆེ་ཤོས་མཛད་འཕྲིན་རྒྱས་ཤོས་ཅིག་ཆགས་ཡིན་པ་རེད། དེ་ནི་ལྷག་པར་དུ་སི་ཏུ་པཎ་ཆེན་གྱི་དཔའ་བོ་གི་གདན་ས་ཕྱག་བཏབ་ནས། དེ་ནི་ཅིག་ཀམ་ཚང་གི་གདན་ས་གལ་ཆེ་ཤོས་ཅིག་ཆགས། ད་དགོན་ལག་ཡིན་ན་ཡང་མང་པོ་ཞིག་བྱུང་བྱས་ནས། ད་གང་ལྟར་ཀམ་ཚང་གི་གདན་སའི་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་ཅིག་གལ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེའི་རྒྱུ་མཚན་ལ་བརྟེན་ཡོང་དུས་ཙང་ད་ཡང་ཁོ་ཅིག་མི་ཚང་མ་ལོ་ལ་ཡང་རང་སོ་སོ་ཅིག་ཁ་ཕོ་རུས་ཟེར་ན་ཡང་འདྲ་འདུག་ཡང་ཅིག་ཞེན་ཁོག་འདྲ་ཅིག་ཡོད་རེད་བ། དེ་ཡོད་དུས་ཙང་ནས་དེ་ནས་ཡང་ད་ལོ་170ལྷག་ཙམ་ཅིག་རིང་ལ་ཞྭ་དམར་རིན་པོ་ཆེ་ཡང་སྲིད་མེད་པ་བྱས། དེ་ནས་གློ་བུར་དུ་ཟེར་ན་ཡང་འདྲ་འདུག་སླར་ཡང་དེ་ཞྭ་དམར་རིན་པོ་ཆེ་ཡང་སྲིད་དེ་ངོས་འཛིན་བྱས་ཡོང་དུས་ཙང་ནས། ཨོ་ད་དེ་ང་ཚོ་རྐང་བཙུགས་དཔའ་བོ་ཚང་ལ་ག་རེ་ཞུ་འདིར་ནས་ཅིག་ངོས་འཛིན་གནང་སོང་བསམ་བསམ་རེད་པ་ཅིག་ང་ཚོ་དཔའ་བོ་ཚང་གི་མགོ་ལ་རྒྱག་རེད་པ་ཅིག་དེ་འདྲ་ཅིག་རེད་འདུག་བསམ་བསམ་རེད་པ་ཅིག་དེ་འདྲའི་གི་བསམ་བློ་གཏོང་མཁན་དེ་འདྲའི་བྱུང་ཡོད་ས་རེད། ང་རང་དེ་འདྲའི་གོ་སོང་། ང་རང་གི་འདུག་པ་ཚོད་དཔག་བྱས་པ་ཡིན་ན་བྱུང་ཡོད་སྲིད་པ་རེད་བསམ་དྲན་གྱི་འདུག་སྤྱིར་བཏང་ཁོ་མི་སོ་སོ་ལ་བསམ་པ་30བསམ་པ་སོ་སོ་ཡོད་པ་ཡིན་དུས་དེ་ཡོང་སྲིད་ཀྱི་ར། ད་ཆོག་ཅིག་ནི་ཁག་ཡོད་མ་ར། ད་ཡིན་ན་ཡང་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། སྤྱིར་བཏང་གི་དེ་ནས་ད་གིན་ཞུས་པ་ནང་བཞིན་གྱི་ཞྭ་དམར་སྐུ་ཕྲེང་10པ་དེ་ནི་སི་ཏུ་པཎ་ཆེན་གྱི་སྐུ་ལས་མང་པོ་བསྐྱོན། སི་ཏུ་པཎ་ཆེན་གྱི་རང་རྣམ་ནང་ལ་གསལ་པོ་ཡོད་རེད། ཀཿཐོག་རིག་འཛིན་གྱི་རྣམ་ཐར་ནང་ལ་གསལ་པོ་ཡོད་རེད། ད་སྐུ་ལས་མང་པོ་བསྐྱོན། ད་དེའི་དུས་ཚོད་ལ་འཁྲུག་པ་ཡིན་ནའི་མང་པོ་ཤོར་ཡོད་ས་རེད། འཁྲུག་པ་མང་པོ་བསྐྱོན་ནས་སྐུ་ལས་མང་པོ་བསྐྱོན་ནས་དེ་ནས་ཞྭ་དམར་ཆོས་གྲུབ་རྒྱ་མཚོ་ཁྲི་ལ་བཀོད་ཐུབ་པ་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ཡང་སྲིད་དེ་ཨ་ནི་ག་རེ་ཟེར་རེད། རྒྱལ་དབང་16པའི་གི་ངོས་འཛིན་གནང་དེ་ཁྲི་ལ་མངའ་གསོལ་ནས། ད་གང་ལྟར་ཞྭ་དམར་ཆོས་གྲུབ་རྒྱ་མཚོ་དེ་ད་སྔོན་མ་ནག་ཉེས་འདྲ་ཞིག་ཡོད་བསྡད་པ་དེ་ད་གཙང་མ་འདྲ་བཟོས་ཟེར་ན་འདྲ་འདུག་གང་ལྟར་ཅིག་སྔོན་མ་ང་རང་ཚོ་ཞྭ་དམར་གཅིག་པོ་མ་རེད། སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་ཕམ་ཁ་ཁུར་བརྙས་བཅོས་རག་པ་དེ་དེ་ནས་ག་རེ་ཟེར་རེད། ཡང་བསྐྱར་ཅིག་དབུ་འཕང་ཡང་བཀྱག་ཐུབ་ཡག་འདྲ་ཅིག་མགོ་འཕང་ཡང་བཀྱག་ཐུབ་ཡག་འདྲ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། ང་རང་ཚོ་ཚང་མ་ལྷག་པར་དུ་དགའ་དགོས་ཡ་ཅིག་དང་། ལྷག་པར་དུ་སི་ཏུ་པཎ་ཆེན་གྱི་རྗེས་འབྲང་ཅིག་ཡིན་ན་བསམ་བློ་གཏོང་ཤེས་ན། དེ་འདི་ཅིག་དགའ་དགོས་ཡ་འདྲ་ཅིག་རེད་བསམ་དྲན་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་དབང་16པ་གི་དེ་ནས་ཕྱོགས་གཅིག་ནས་དངོས་གནས་དྲང་རྒྱལ་དབང་16པ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་མཁན་ཅིག་ཡིན་ན། ཨ་ནི་ཁོང་གིས་དེ་ནས་སི་ཏུ་རིན་པོ་ཆེ་ཁོང་དེ་སི་ཏུ་པདྨ་དབང་མཆོག་ལ་དད་པ་ག་འདྲས་ཡོད་པ། མོས་གུས་ག་འདྲས་ཡོད་པ་དེ་རིན་པོ་ཆེ་མཁྱེན་མཁྱེན་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ད་དེའི་སི་ཏུ་རིན་པོ་ཆེ་མགོ་ལ་རྒྱག་ཡ་ཅིག་གིས་དེ་འདྲ་ཅིག་གིས་དེ་འདྲ་པའི་ཞྭ་དམར་རིན་པོ་ཆེ་ཡང་སྲིད་ངོས་འཛིན་ཟེར་ཡ་ད་དཔེ་དེ་ཡོང་མི་སྲིད་པ་འདྲ་བ་ཅིག་ད་དེ་དཔེ་ང་རང་ཚོ་རྨོངས་པས་འཐུམས་ནས་སྒྲིབ་པས་བསྒྲིབས་ནས་ད་ག་འདྲ་ཅིག་རེད་གསུངས་ཡོད་ན། དེ་འདྲའི་གི་དཔེ་ག་རེ་ཞུ་ཅིག་ཚོར་བ་འདྲ་ཅིག་བྱུང་ཡོད་སྲིད་པ་རེད་མ་གཏོགས་པའི་གི་དངོས་ཡོད་གནས་ཚུལ་ཐོག་དེ་ཡོང་མི་སྲིད་པ་འདྲ་ཅིག་རེད། ད་ག་ནང་བཞིན་ད་ལྟའི་གི་གནས་སྟངས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། ང་རང་སྒེར་གྱི་ག་རེ་ཞུ་ཅིག་བསམ་ཚུལ་བྱས་ན་ཡང་འདྲ། ད་ག་ནང་བཞིན་མཚུར་ཕུ་བླ་བྲང་གི་བསམ་ཚུལ་བྱས་ན། སྤྱིར་བཏང་འདི་འདྲའི་གི་གནས་སྟངས་ཐོག་ངས་མཚུར་ཕུ་བླ་བྲང་མི་འདི་ཚོར་སྐད་ཆ་དྲིས། དེ་ཚོའི་གི་ང་ཚོ་ལ་ང་ལ་བསམ་འཆར་སྤྲད་དེ་འདྲ་བྱས་ཡ་དེ་ཞེ་དྲག་མེད། གཙོ་བོ་དེ་སོ་སོ་རང་གི་ བསམ་བློ་བཏང་ལས་ཀ་བྱེད་ཀྱི་ཡོད་མ་གཏོགས་པའི་གཙོ་བོ་བླ་བྲང་གི་མི་འདི་ཚོར་སྐད་ཆ་དྲིས། མི་རྙིང་པ་དང་ད་གསར་པ་ག་རེ་ཡིན་ན་འདི་ཚོར་སྐད་ཆ་དྲིས། ག་རེ་བྱས་ན་དགའ་ས་རེད། ག་འདྲ་བྱས་ན་ཡག་ས་རེད། དེ་འདྲའི་སྐད་ཆ་དེ་འདྲ་ཞེ་དྲག་དྲིས་མྱོང་མེད། གཙོ་བོ་སོ་སོ་རང་ཉིད་ཀྱི་ད་བསམ་ཚུལ་གྱི་ཐོག་ནས་འགྲོ་དགོས་ཡ་ཅིག་དང་། དེ་ལ་ཡང་མི་གཞན་དག་གི་ཅིག་བསམ་ཚུལ་མ་འདྲེས་པ། མི་གཞན་དག་གི་ཅིག་ཆབ་སྲིད་མ་འདྲེས་པ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་གཙོ་བོ་སོ་སོ་རང་ཉིད་ཀྱི་བསམ་བློ་གཏོང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་ད་ང་རང་འདུག་པ་ང་རང་གི་ཧ་གོ་ས་ང་རང་གི་ཤེས་ས་ལ་ནི་དེ་འདྲས་ཀྱི་བས་སི་ཏུ་རིན་པོ་ཆེ་དང་དཔའ་བོ་ཚང་མགོ་ལ་རྒྱག་ཆེད་དུ་ཞྭ་དམར་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དགོས་རེད་ཟེར་མཁན་དེ་འདྲས་ཀྱི་བསམ་བློ་གཏོང་མཁན་ངས་ནི་རྩ་བ་ཉིད་ནས་མཐོང་མ་སོང་། རྩ་བ་ཉིད་ནས་གོ་མ་སོང་། དེ་འདྲ་ཡིན་ན་ཡང་དེ་ཚོའི་སྐོར་དེ་ཚོ་ཡང་རིན་པོ་ཆེ་གིས་མཁྱེན་དགོས་ཡ་མ་མཁྱེན་མཁྱེན་གྱི་རེད་ལ། དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་བསམ་དྲན་གྱི་ཡོད། ག་རེ་རེད་ཟེར་ན་ཡང་དེ་འདྲས་པའི་ཞུ་མཁན་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་པའི་ག་རེ་ཞུ་རེད་ད་ཅིག་འཆར་གཞི་དང་དེ་འདྲས་ཀྱི་བསམ་བློ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། དཀོན་མཆོག་དཔུང་ཚོགས་ཀྱི་ཐོག་ནས་དེ་འདྲས་ཀྱི་བསམ་བློ་འཁོར་མཁན་ང་རང་ལ་མེད་ལ་མི་གཞན་དག་ལ་ཡོང་སྲིད་ཀྱི་མ་རེད་བསམ་དྲན་གྱི་འདུག་ད། དེ་འདྲའི་བསམ་བློ་གཏོང་མཁན་ཡོད་པ་ཡིན་ན་ད་ཁོ་རང་ལས་ངན། ཁོ་རང་སྒྲིབ་པ་ཆེ། ཁོ་རང་སྡིག་པ་ཆེ་བ་རེད་མ་གཏོགས་པའི་དེ་ལ་ཡག་བྱེད་མཁན་དང་དེ་ཡག་པོ་འདུག་ཟེར་བྱས་དེ་ལ་རྒྱབ་སྐྱོར་བྱེད་མཁན་རྗེས་སུ་ཡི་རང་བྱེད་མཁན་ཨ་ནི་ཕལ་ཆེར་མི་སྲིད་པ་འདྲ་པོ་ཅིག་གཞན་དག་ག་རེ་ཡིན་ནའི་ངས་ནི་བྱེད་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཡང་དེའི་གནས་སྟངས་དེ་ཡང་ད་རེས་ཅིག་གསལ་པོ་ཅིག་མ་ཞུས་ན། ཡང་མཚམས་མཚམས་ད་དེང་སང་དུས་ངན་པ་ཡིན་དུས་ཙང་ནས་ད་མི་དེ་ཚོ་ད་སྒྲིབ་པ་ཆེ་སྡིག་པ་ཆེ་བསམ་རྒྱུ་མང་དྲན་རྒྱུ་མང་དེ་འདྲ་བྱས་ཡིན་དུས་ཙང་ཡང་ཡར་བཤད་མར་བཤད། ཡང་རིན་པོ་ཆེ་ལ་ཞུ་མཁན་མང་པོ་ཡོང་སྲིད་ཀྱི་རེད། ཡང་དེ་འདྲས་བྱུང་པ་ཡིན་ན་ད་དཔེ་ག་རེ་ཞུ་དགོས་རེད། དཔེ་སྡུག་ཅག་རེད་པ་ཅིག་རེད་ཤག་ང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་དེ་ད་དང་པོ་ནས་ཅིག་རྙོག་དྲའི་ནང་ལ་ཚུད། ཆོས་བརྒྱུད་གཞན་དག་གྲུབ་མཐའ་གཞན་དག་ད་ཁྱེད་ཚོ་ཀརྨ་ཀམ་ཚང་ད་དམ་ཚིག་ལ་སེལ་བྱུང་འཁྲུག་པ་ཤོར་ད་ཁ་ཐོར་དགུ་ཐོར་ཆགས་ཚར་བ་རེད་ཟེར་བརྙས་བཅོས་བྱེད་ས་འདྲ་པོ་ཅིག་དང་། ཅིག་དཔེ་འདྲེན་ས་དཔེ་ལེན་ས་འདྲ་པོ་ཅིག་ཆགས་དེ་འདྲ་བྱས། ད་དེའི་སྒང་ད་དུང་ཅིག་ཡང་ང་རང་ཚོ་ད་ལྟ་རིན་པོ་ཆེ་ད་སི་ཏུ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་རེད། ད་ནི་ང་རང་ཚོ་རྣམ་པ་གསུམ་དེ་ཡང་མི་མཐུན་པ་འདྲ་པོ་ཅིག་འདུག་ཆགས་ཡོང་ན་ཡང་དེ་དེའི་སྒང་ལ་སྡུག་ཐོག་སྡུག་ཅག་ཆགས། ད་དེ་ནི་ང་ཚོ་ཚང་མ་ལོག་ནས་མི་དགོས་ཡག་འདྲ་པོ་ཅིག་རེད། ང་རང་གིས་ནམ་རྒྱུན་འདུག་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ངས་རིན་པོ་ཆེ་ལ་མ་བརྩིས་པ་དང་རིན་པོ་ཆེ་ལ་ཅིག་བླ་མ་ལ་བླ་མར་མ་འཛིན་པ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་མིན། ད་གཙོ་བོ་དེ་གང་ལྟར་རྙོག་དྲ་དེ་མ་བྱུང་ན་དགའ་རེད་བསམ་དྲན་གྱི་འདུག་ལྷག་པར་དུ་མ་འོངས་པ་ལ་ཡ་ད་ཅིག་རྒྱལ་བ་ཡབ་སྲས་ཀྱི་ཡང་སྲིད་དེ་ཚོ་ལ་ཡ་ཚང་མ་ལ་རྙོག་དྲ་བྱུང་ན། ང་ཚོ་དཔེ་ཟ་གི་རེད་བསམ་དྲན་གྱི་འདུག་ཀརྨ་པ་ལ་རྙོག་དྲ་བྱུང་ཚར་བ་རེད། ད་དེ་ནས་འཇམ་མགོན་ནི་གཉིས་ཆགས་ཚར་རེད། ད་མ་འོངས་པ་ལ་ཡ་ཨ་ནི་ཅིག་སི་ཏུ་རིན་པོ་ཆེའི་ཡང་སྲིད་གཉིས་ཟེར་ཡ་འདྲ་པོ། རྒྱལ་ཚབ་རིན་པོ་ཆེའི་ཡང་སྲིད་གཉིས་ཟེར་ཡ་འདྲ་པོ་ཅིག་ད་ཡོང་མི་སྲིད་པ་མ་རེད། དེ་རེད། ད་ཁོ་ཡང་སྲིད་ཅིག་བྱུང་ཚར་བའི་གཞུག་གུ་ལ་བདེན་པ་ཡིན་ན་རྫུན་མ་ཡིན་ན་ཁོས་གནོད་བསྡད་འདུག་བ། དེ་གི་རྙོག་དྲ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཅིག་མི་ཡོང་ཡག་གི་ཐབས་ཤེས་དེ་ད་ལྟ་ནས་བསམ་བློ་གཏོང་དགོས་ཡ་ཅིག་དང་། ལམ་ཁ་དེ་ད་ལྟ་ནས་བཟོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་དེ་རིང་ད་ངས་ཁ་མང་པོ་སྐད་ཆ་མང་པོ་འདྲ་ཆགས་སོང་། དེ་ད་དོན་དག་རྡོག་རྡོག་དེ་ངས་མང་པོ་ཞུ་དགོས་ཡ་རྒྱུ་མཚན་དེ་རིན་པོ་ཆེ་གི་ཐུགས་ལ་ཡ་འཁྲུལ་པ་ཡོང་སྲིད་ཀྱི་མ་རེད་ལ། ད་འདི་འདྲ་གི་འཁྲུལ་པ་མི་ཡོང་བའི་ཆེད་དུ་ད་ང་རང་ངོས་ནས་འགྲེལ་བཤད་གང་ཐུབ་ཐུབ་ཏུ་ཞུས་པ་ཡིན། དེ་འདྲ་ཡིན་དུས་རིན་པོ་ཆེ་མཁྱེན་པའི་བདག་པོ་ཡིན་དུས་ཙང་ནས་མང་པོ་ཞིག་ཞུ་མ་དགོས་པ་བྱས་བྱས་རིན་པོ་ཆེ་གིས་མཁྱེན་བཞིན་པ་དང་གཟིགས་བཞིན་པ་དང་དགོངས་བཞིན་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ད་མཐའ་དོན་དེ་རིན་པོ་ཆེ་ཁ་སང་སྔོན་མ་ཞུས་པ་ནང་བཞིན་གཙོ་བོ་ད་སྐུ་ཚེ་ཞབས་པད་བརྟན་ཡག་དེ་གལ་ཆེན་པོ་རེད། ཨ་ནི་དུས་ཐོག་ཏུ་ད་ཅིག་བརྟག་དཔྱད་གནང་ཡག་རེད། འཕྲོད་བཞེས་གནང་ཡག་རེད། དེ་གའི་ཚང་མ་དུས་ཐོག་ཏུ་གནང་དགོས་ཡག་དེ་གལ་ཆེན་པོ་རེད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་དབང་16པའི་གི་ད་ཐུགས་ཀྱི་སྲས། ད་ཁྱེད་རྣམ་པ་གཉིས་མ་གཏོགས་ད་ལྟ་ལྷག་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རྣམ་པ་གཉིས་ད་ཀརྨ་ཀམ་ཚང་གི་བསྟན་པའི་སྲོག་ཤིང་ཟེར་ན། བསྟན་པའི་སྒྲོན་མེ་ཟེར་ན། བསྟན་པའི་བདག་པོ་ཟེར་ན། བསྟན་པའི་གཙུག་རྒྱན་ཟེར་ན། གང་ལྟར་ཡང་ད་ག་རེ་ག་རེ་ཞུ་ཅི་མཛད་གང་མཛད་ཟེར་མ་རེད། ད་དེ་ཁྱེད་རྣམ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐུ་ཚེ་ཞབས་པད་བརྟན་ཡག་དེ་ཀུན་གྱི་ནང་ནས་ཀྱང་དཔེ་གལ་ཆེ་ཤོས་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་སྐུ་ཚེ་ཞབས་པད་བརྟན་ཡག་གི་ཨ་ནི་དཔེ་ཐུགས་བསྐྱེད་རྒྱ་ཆེན་པོ་བཞེས་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ།